Hello everyone, नमस्ते एन्ड टासी देलेक। My name is Dorje Karmarong। तपाईँहरूलाई दोर्जे कारमारोङ युट्युब च्यानलमा स्वागत छ। आजको भिडियो चाहिँ केमा केन्द्रित हुनेछौँ भने, एभ्री इयर लोसारको टाइमिङमा चाहिँ ध्वजा चेन्जिङ गर्ने अथवा लुङ्ता चेन्ज गर्ने समय हो। त्यस कारणले आजको मेरो भिडियो चाहिँ मेरो आफ्नै घरको छतमा ध्वजा चाहिँ चेन्जिङ गर्ने बारेमा बनाएको छौँ। སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་དང་མཐའ་ཡས་སེམས་ཅན་རྣམས། ཡེ་ནས་སངས་རྒྱས་ཡིན་པ་ལ། ཡིན་པར་ཤེས་པས་བདག་ཉིད། བྱང་ཆུབ་མཆོག་ཏུ་ སེམས་བསྐྱེད་དོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ཚད་མེད་པ་ལ་གནས་པར་གྱུར་ཅིག། आजको स्पेसल कार्यक्रम चाहिँ ध्वजा चेन्जिङ गर्ने अर्थात् लुङ्ता चेन्जिङ गर्ने हो नै। त्यो सँगसँगै हामीले साङ र सेर्ग्यमको पनि पूजा गरेको छौँ। साङ र सेर्ग्यमको पूजा पनि एड गरेको छौँ। अब साङ भन्ने बित्तिकै त दुबोलाई जनाउँछौँ। अब दुबोसँगै अरू पनि धेरै चिज नाना थरी आयुर्वेदिक मेडिसिनहरू पनि मिक्स गर्नुपर्ने हुन्छ। अब त्यसमा पनि अझै हामी आफैले सधैँ प्रयोगमा ल्याउने दही, दुध, घिउ, छुर्पी, चिनी, हनी, अब त्यस्तो मिठा मिठा चिज, फलफुलहरू पनि मिसाएर पूजा गर्ने चलन छ। अब यसमा त्यो सबै मिसाएका छौँ। ཚོགས་དང་མ་ཚོགས་ཉམས་པ་མཐོལ་ལོ་བཤགས། ནད་གདོན་འདྲེ་དང་མི་གཙང་དག་གྱུར་ཅིག། ནད་མུག་མཚོན་གྱི་བསྐལ་བ་ཞི་གྱུར་ཅིག། མཐའ་མེད་དབུས་སུ་འོང་བའི་སུན་མ་བཟློག། ཆོས་མཛད་བླ་མ་གདན་འདྲེན་བར་ཆད་བཟློག། བོད་ཡུལ་བཀྲ་མི་ཤིས་པའི་ལྟས་ངན་བཟློག། ས་རླུང་རྒྱལ་པོ་སོགས་འདུས་པ་བཟློག། འཇིགས་པ་ཆེན་པོ་བརྒྱད་དང་16་བཟློག། བདག་ཅག་འཁོར་བཅས་བཀྲ་མི་ཤིས་པ་བཟློག། དམ་ཚིག་འགོང་བའི་གདོན་དང་གནོད་པ་བཟློག། དཀོན་མཆོག་གསུམ་པོ་དང་། མཁའ་འགྲོ་ནོར་ལྷ་ཆོས་སྐྱོང་སོགས། མཆོད་ཡུལ་གོང་མ་ཐམས་ཅད་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་བསྒྲུབ་ཏུ་གསོལ། ལྷ་ཡི་དབང་པོ་བརྒྱ་བྱིན་དང་། ཀླུ་ཡི་དབང་པོ་དགའ་བོ་དང་། ལྷ་མིན་དབང་པོ་ཐགས་བཟང་དང་། མི་དབང་ཆེ་ཆེན་རྟ་རྒོད་ཅན། གནོད་སྦྱིན་རྐང་པ་བཟང་པོ་དང་། མཁའ་ལྡིང་གསེར་མིག་འཁྱིལ་བ་དང་། ཆོས་སྐྱོང་མ་ཧཱ་ཀཱ་ལ་དང་། དྲི་ཟ་ཟོར་བུའི་སྔགས་པ་སོགས། ཚེ་འདས་ཀྱི་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། མ་ལུས་པ། འཁོར་བཅས་གསེར་སྐྱེམས་འདི་གསོལ་ལ། ཀོ་ལོང་ཕྲག་དོག་མ་མཛད། བདག་སོགས་འགྲོ་དོན་ཕྲིན་ལས་མཛོད། གསེར་སྐྱེམས་གཙང་མ་ཕུལ་གྱི་མཆོད་པ་འདི། རྩ་གསུམ་ལྷ་དང་སྡེ་བརྒྱད་འབྱུང་པོའི་ཚོགས། བདུད་ཀྱི་ལས་བྱ་རྒོལ་བའི་ལྷ། སེམས་ཅན་རེ་བ་སྐོང་མཛད། བསམ་པ་འགྲུབ་པའི་བཀྲ་ཤིས་ཤོག། འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་འཕེལ་ཞིང་ཕྱུགས་འཕེལ་བ། དགེ་ལེགས་ཐམས་ཅད་འབྱུང་བའི་གནས། ཡིད་ལ་འདོད་པ་ཀུན་འགྲུབ། རྫོགས་པའི་བྱང་ཆུབ་སྒྲུབ་པ་ལ། ཕྱི་དང་ནང་དང་གསང་བ་ཡི། བར་དུ་གཅོད་པ་ཐམས་ཅད་ཉེ་བར་ཞི་བར་མཛད་དུ་གསོལ། དེ་འདིར་རྣལ་འབྱོར་པ་བདག་ཅག་འཁོར་ལོ་ཡོངས་སྤྱོད་འཁོར་དང་བཅས་པ་དང་། ཉི་མ་དང་ཟླ་བ་གཟའ་དང་སྲིན་ཚིག་གི་གནོད་པ་ལས་བྲལ་བ་བཞིན་དུ། བདུད་དང་སྤང་བྱ་མི་མཐུན་པའི་ཕྱོགས་ཐམས་ཅད་ཤིན་ཏུ་བཀྲ་ཤིས་པའི་རྒྱུ། ཛ་ཡ་ཛ་ཡ་སུ་ཛ་ཡ། དཀོན་མཆོག་གསུམ་གྱི་རང་བཞིན། བཀའ་དྲིན་ཅན་པདྨ་འབྱུང་གནས་སྐུ་ལ་འདུད། མཐའ་དག་གང་ལ་སེམས་དཔའི་བཀའ་ནི་མཛད། ཨོ་རྒྱན་རིན་པོ་ཆེ་ལ་བྱོན་པ། ལགས་སོ་ལགས་སོ།